རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ཁམས་བཟང་། དེ་རིང་ནི་2025 སྤྱི་ཟླ་5་པའི་ཚེས་26་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སྤྱི་ཚོགས་དྲ་ལམ་ཁག་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་གསར་ཁང་ཁག་ཡིན་པ་ཡིན་ནའི་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཧྥ་རན་སི་གི་སྲིད་འཛིན་ཡོད་རེད་པ། ཁོང་དང་ཁོང་གི་སྐུ་ཟླ་ཡིན་པ་ཡིན་ན་ལྷོ་ཤར་ཨེ་ཤེ་ཡ་ལ་སྐོར་སྐྱོད་ཕེབས་འདུག་བ། སྐོར་སྐྱོད་ཕེབས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སྲིད་འཛིན་གྱི་གནམ་གྲུ་དེ་ཝེད་ནམ་ལ་འབྱོར་ཤག་རེད་པ། འབྱོར་བྱས་ཡིན་པ་ཡིན་ན་ཨ་ནི་གནམ་གྲུ་དེ་སྒོ་ཕྱེ་གི་འདུག་བ། སྒོ་ཕྱེ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སྲིད་འཛིན་དང་སྲིད་འཛིན་ཁོང་གི་སྐུ་ཟླ་འདུག་སེ་མར་བབས་ཕེབས་ཀྱི་འདུག་བ། བབས་ཕེབས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གནས་ཚུལ་ག་རེ་བྱུང་འདུག་ཞུས་པ་ཡིན་ན། བབས་ཕེབས་དུས་ཙམ་པ་ཡིན་པ་ཡིན་ན་ད་ལུང་པ་གཅིག་གི་ཧྥ་རན་སི་རེད་པ། ལུང་པ་སྐད་གྲགས་ཆེ་བའི་ཧྥ་རན་སི་གི་ཨ་ནི་སྲིད་འཛིན་འདི་མར་ཕེབས་དུས་ཡིན་པ་ཡིན་ན་གནམ་གྲུའི་འོག་ལ་གསར་འགོད་པ་འདྲ་གསར་ཁང་འདྲ་མ་འདྲ་གི་གསར་འགོད་པ་དེ་ཚོ་པར་རྒྱབ་ཆོག་ཆོག་བྱས་སྒུག་བསྡད་ཡོད་རེད་པ། ཁོ་རང་ཚོ་ཨ་ནི་སྒུག་བསྡད་དུས་ཙམ་པ་ཡིན་པ་ཡིན་ན་མི་གཅིག་གིས་འདུག་སྒོ་ཕྱེ་གི་འདུག་བ། སྒོ་ཕྱེ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཧྥ་རན་སི་གི་སྲིད་འཛིན་ཡོད་རེད་པ། ཁོང་གི་སྐུ་ཟླ་ཡིན་པ་ཡིན་ན་ཁོང་ལ་འགྲམ་ལྕག་ཅིག་སྤྲད་གནང་རྒྱུ་ཞིག་མེད་པས། འོང་དེ་ཏག་ཏག་ཁོ་རང་ཨ་ནི་སྒོ་འདུག་ཕྱེ་བ་དང་ཞུས་བསྡད་རྒྱུ་ཞིག་ཡོད་མ་རེད་པས། ཁོང་ལ་ཞུས་བསྡད་རྒྱུ་དེ་ཨ་ནི་གསར་ཁང་ཁག་ནས་འདུག་པར་བརྒྱབ་ཤག་ཟེར་བ། པར་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་དྲ་ལམ་ཁག་དང་ད་གསར་ཁང་ཁག་ལ་འདུག་སེ་བརྒྱུད་སྐུར་ཞིབ་འགྲོ་གི་འདུག་བ། ཡང་ཚ་ཚ་འུར་འུར་འགྲོ་དུས་ཙམ་པ་ཡིན་པ་ཡིན་ན་རྦད་དེ་ང་ཚོ་ཀྲིང་མོག་བཟོ་དུས་ཙམ་པ་མཆིལ་མའི་བརྙན་བྱས་ཡོད་པ། ཁོ་རང་ཚོ་མཆིལ་མའི་ཡར་སྐྱུར་ཡར་ལངས་པ་ནང་བཞིན་ཨ་མོ་ད་སྐད་གྲགས་ཅིག་འགྲོ་སྐད་གྲགས་ཅིག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་གསར་ཁང་ཁག་ནས་ཡིན་ནའི་ལབ་འདུག་བ། ཡང་ཧྥ་རན་སི་གི་ཨ་ནི་སྲིད་འཛིན་ཁོང་གི་སྐུ་ཟླས་ཁོང་ལ་གཟའ་འཁོར་ཞུས་པ་རེད་ཟེར་འདུག་བྱས་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་ཁོ་རང་ཚོ་གཉིས་གཉིས་བར་དུ་ལ་བཟའ་ཚང་བར་དུ་ལ་ད་རྙོག་དྲ་དེ་བྱུང་སོང་ཟེར་བ། བྱས་ཙང་ཨ་ནི་ཁོ་རང་གི་སྐུ་ཟླ་དེ་ཁོང་ཁྲོ་ཟ་བྱས་ཨ་ནི་ཁོ་རང་གི་ཅོ་ལགས་འདུག་བྱས་ནས་གདོང་ཁ་ལ་གཞུས་པ་རེད་ཟེར་འདུག་བྱས་ནས་ཨ་ནི་གསར་ཁང་ཁག་ལ་འདུག་བྱས་ནས་གསལ་བསྒྲགས་གནང་ཤག་ཞུ་ཡ་ཡིན། ཨ་ནི་ཧྥ་རན་སི་གི་སྲིད་འཛིན་མར་ཁི་རོན་ཁོང་ཡིན་པ་ཡིན་ན་བདུན་ཕྲག་གཅིག་གི་རིང་རེད་པ། ཡིན་པ་ཡིན་ན་ལྷོ་ཤར་ཨེ་ཤི་ཡ་ཟེར་བ། South East Asia། ལྷོ་ཝེད་ནམ་བྱས་ཨིན་ཌོ་ནེ་ཤི་ཡ་བྱས་སིང་ག་པུར་འོང་དེ་ཚོ་ལ་ཕེབས་ཡ་ཤག་ཟེར་བ། སྐོར་སྐྱོད་ཀྱི་ད་ཕེབས་ཡ་བདུན་ཕྲག་གཅིག་རིང་འཆར་གཞི་བཀོད་གནང་འདུག་བ། སྔོན་མ་ནས་བྱས་ཨ་ནི་འཆར་གཞི་བཀོད་གནང་རྒྱུ་དེ་འདུག་སེ་ཕེབས་འདུག་བ། ཕེབས་དུས་ཙམ་པ་ཡིན་པ་ཡིན་ན་ད་ཁོ་རང་འདུག་ཝེད་ནམ་དང་ཨིན་ཌོ་ནེ་ཤི་ཡ་དང་སིང་ག་པུར་ཕེབས་དགོས་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་ཧྥ་རན་སི་གི་ཨི་ཀོ་ནོ་མིག་སི་ཟེར་བ་དཔལ་འབྱོར་ཐོག་ནས་ཡར་རྒྱས་དང་ད་ཝེད་ནམ་བྱས་ཨིན་ཌོ་ནེ་ཤི་ཡ་བྱས་སིང་ག་པུར་དེ་ཚོ་ལུང་པ་དེ་ཚོ་གསུམ་ལ་ཡིན་པ་ཡིན་ན་ཨེ་ཤི་ཡ་ནང་ཡོད་པའི་ལུང་པ་གསུམ་དེ་ཚོ་མཉམ་དུ་ཧྥ་རན་སི་མཉམ་དུ་ཡིན་པ་ཡིན་ན་ཨ་ནི་ཚོང་འབྲེལ་བྱས་རེད་པ། ད་ཧྥ་རན་སི་གི་ལུང་པའི་ཆུ་དྲི་མ་ཞིམ་པོ་ཡིན་ནའི་འདྲ། གདོང་བྱུག་ཡའི་མཛེས་བཟོའི་ཅ་ལག་ཡིན་པ་ཡིན་ནའི་འདྲ། ཨ་ནི་ཆང་ཡིན་པ་ཡིན་ནའི་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད་པ། ཨ་ནི་ད་ག་ན་མ་ད་ཧྥ་རན་སི་གི་ཐོན་ཁུངས་མང་པོ་དེ་ཡིན་པ་ཡིན་ན་ཨ་ནི་ཨེ་ཤི་ཡ་ནང་ལ་གནས་ཨེ་ཤི་ཡ་ནང་ལོགས་ལ་ཚོང་འབྲེལ་གནང་ཡ་ཞུ་མ་རེད་པས། དཔལ་འབྱོར་ཡར་རྒྱས་གཏང་ཡ་ཆེད་དུ་ཨ་ནི་ཁོང་ཡིན་པ་ཡིན་ན་བདུན་ཕྲག་གཅིག་དེའི་རིང་ལ་དེ་རིང་གི་བདུན་ཕྲག་འདི་ནང་ཡིན་པ་ཡིན་ན་ཨ་ནི་འདུག་བྱས་ནས་སྐོར་སྐྱོད་གནང་ག་ཕེབས་རེད་གསུང་གི། ད་ཧྥ་རན་སི་དང་ལུང་པ་དེ་ཚོ་གསུམ་ཡིན་པ་ཡིན་ན་ད་ཨེ་ཤི་ཡ་ནང་ལོགས་ཀྱི་ལུང་པ་གསུམ་ཡིན་པ་ཡིན་ན་ཨ་ནི་འཆམ་མཐུན་ཅན་གྱི་རྒྱལ་ཁབ་ཅིག་ཆགས་ཡ་ཞུ་བ་ཕར་ཚུར་འོང་དེའི་ཆེད་དུ་ཨ་ནི་ཁོ་རང་སྐུ་ཟླ་ཁྲིད་བྱས་ཕེབས་ཤག་ཞུ་ཡ་ཡིན། དེ་རིང་གི་གནས་ཚུལ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གུས་མོས་ཧྥ་རན་སི་གི་སྲིད་འཛིན་ལོ་ཆུང་ཆུང་གཞོན་གཞོན་ཕོ་གསར་རྫིག་པོ་ཞིག་འདུག་ག་ཕོ་གསར་རྫིག་པོ་དེའི་འཁྲིས་ལ་ཡིན་པ་ཡིན་ན་ཁོ་རང་གི་སྐུ་ཟླ་རེད། འདི་སྐུ་ཟླ་རེད་ཟེར་དུས་ཙམ་པ་ཏོག་ཙམ་ཅིག་སྐད་གྲགས་སྒང་ལ་ཧང་སང་ཡ་ཞུ་བ་ཁོ་རང་ཚོ། ཨོ་ད་ཡག་པོ་ཞིག་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཁོང་གི་འཁྲིས་ལ་ཡོད་པའི་སྐུ་ཟླ་འདི་ཡིན་པ་ཡིན་ན་ཏོག་ཙམ་ལོ་ཆེན་པོ་ཞིག་འདུག་ཁོ་རང་ལས་རྦད་ལོ་ཆེ་བ་འདུག་བསམ་བསམ་ཞུ་བ། སྤྱིར་བཏང་ཡིན་པ་ཡིན་ན་ད་སྲིད་འཛིན་གོ་གནས་ཡོད་སྐྱོ་དེ་ཚོ་ཡིན་པ་ཡིན་ནའི་རེད། མི་དཔལ་འབྱོར་ཆེན་པོ་ཡིན་པ་ཡིན་ནའི་རེད། མང་ཆེ་ཅིག་འདིར་འདུག་ཁོ་རང་ཚོ་བུ་མོ་ལོ་ཆུང་ཆུང་ར་ཅིག་ཉར་བསྡད་འདུག་ཡང་སོ་སོའི་བཟའ་ཟླ་ལབ་མ་རེད་པས། ཡིན་ནའི་ཁོ་རང་ཡིན་པ་ཡིན་ན་རྦད་ལྡོག་ཕྱོགས་འདུག་ཁོ་རང་གི་འཁྲིས་ལ་ཡོད་པའི་རྨོ་ལགས་དེ་ཡིན་པ་ཡིན་ན་ཁོ་རང་གི་དང་པོ་ངས་ག་རེ་བསམ་སོང་ལབ་པ་ཡིན་ན་ད་ཧྥ་རན་སི་གི་གསར་ཁང་དང་དེ་འདྲར་རྒྱུས་མངའ་ཞེ་དྲག་ཡོད་མ་རེད་པ། བྱས་ཙང་ཨ་ནི་ཧྥ་རན་སི་གི་ཁོ་རང་སྲིད་འཛིན་གྱི་ཨ་ནི་འཁྲིས་ལ་རྟག་པར་འགྲོ་སྡོད་མཁན་རྨོ་ལགས་དེ་ཡིན་པ་ཡིན་ན་ཁོ་རང་གི་ཨ་མ་ལགས་བསམ་བསམ་ཞུ་ཨ་མ་ལགས་ཡིན་མིན་འགྲོ་བསམ་བསམ་ཞུ་རེད་པ། ཡིན་ནའི་ལས་ཨ་མ་ལགས་མ་རེད་ཤག་རེད་པ། དེ་སུ་རེད་འདུག་ལབ་ན་ཁོ་རང་གི་ད་བཟའ་ཟླ་རེད་ཤག་ཞུ་ཡ་ཡིན། བྱས་ཙང་ཨ་ནི་དེ་རིང་ཧྥ་རན་སི་གི་སྲིད་འཛིན་ཁོང་གི་མི་ཚེའི་ལོ་རྒྱུས་མདོར་བསྡུས་ཅིག་གསན་གཟིགས་གནང་ཡ་ད། ཧྥ་རན་སི་གི་སྲིད་འཛིན་ཁོང་གི་མཚན་ལ་ཨི་མ་ནུ་མེ་ཁི་རོན་ཟེར་འདུག་ར། ད་སྒྲ་གདངས་ག་འདྲ་ན་ཧ་གོ་མ་རེད་པ། ཨ་ནི་སྤྱི་ལོ་1977་ལོའི་སྤྱི་ཟླ་12་པའི་ཚེས་21་ལ་འཁྲུངས་ཤག་ར། ཧྥ་རན་སི་ལ་ཨེ་མི་ནན་ཟེར་བའི་ས་ཆ་ཞིག་འདུག་ཧྥ་རན་སི་ལ་ཡིན་པ་ན་འོང་དེ་འཁྲུངས་ཤག་ཟེར་བ། ཁོང་གི་ཁྱིམ་ཚང་འདི་ལ་ཆ་མཚོན་པ་ཡིན་ན་ཁོ་རང་ཆུང་ཆུང་ནས་བྱས་ཡིན་པ་ན་ཁྱིམ་ཚང་རྦད་དེ་དྲོ་སྐྱིད་དང་ལྡན་པའི་ཁྱིམ་ཚང་ཟེར་བ། པཱ་ལགས་ཨ་མ་ལགས་གཉིས་ཀ་གིས་བྱམས་སྐྱོང་ཡག་པོ་ཞེ་པོ་ཅིག་གནང་སྐྱོ། དེ་ནང་བཞིན་གྱི་ནང་མི་པཱ་ལགས་ཨ་མ་ལགས་གཉིས་ཀ་ཡིན་པ་ན་སློབ་སྦྱོང་ཚད་མཐོ་པོ་ཞེ་པོ་ཅིག་ཐོན་ཚར་སྐྱོ་ཁྱིམ་ཚང་ཡག་པོ་ཅིག་ལ་འཁྲུངས་སྐྱོ་ཤག་རེད་པ། ཁོ་རང་གི་ཨ་མ་ལགས་དེ་ཡིན་པས་ན་འདིར་ཤག་ཁོ་རང་ཚོ་ཨེམ་ཆི་ལགས་ཟེར་བ། ཕི་ཟི་ཤན་ལབ་རེད་བ། དེ་ནས་པཱ་ལགས་དེ་ཡིན་པས་ན་ད་ལྟ་དབང་རྩའི་རིག་པ་ཡོད་རེད་བ། འདི་ག་གི་རྒན་ལགས་ཤག་པོ་རོ་ཕེ་སར་ལབ་འདུག་བ། ཁོ་རང་ཆུང་ཆུང་ནས་བྱས་ཡིན་པས་ན་ད་ཁྱིམ་ཚང་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཡག་པོ་ཅིག་ལ་འཁྲུངས་སྐྱོ་གི་སྤུ་གུ་ཅིག་རེད་འདུག་བ། བྱས་ཙང་ཕ་མས་ཡིན་པས་ན་སྒོ་ང་ནང་བཞིན་བྱམས་སྐྱོང་གནང་བྱས་ཡིན་པས་ན་བརྡབ་ཡོང་བསམ་བསམ་བྱས། ཆག་ཡོང་བསམ་བསམ་བྱས། རྦད་དེ་བརྩེ་བ་ཞེ་པོ་ཅིག་བྱས་ནས་སྤྲད་བྱས་ཡིན་པས་ན་འཚར་ལོངས་བྱེད་སྐྱོ་ཤག་རེད་བ། སྤུ་གུ་སྙིང་རྗེ་མོ་ཞིག་རེད་ཤག་ཁོ་རང་ཡིན་པས་ན། ཁོ་རང་ཡིན་པས་ན་ད་ལྟ་ཁོ་རང་ཚོ་ལ་སྐྱེ་སའི་ལུང་པ་དེ་སློབ་གྲྭ་ལ་བཏང་གནང་འདུག་བ། སློབ་གྲྭ་བཏང་གནང་དུས་ཡིན་པས་ན་ད་ཧའི་སི་ཀུལ་ཟེར་བ་འཛིན་གྲྭ་10་པ། 11 12ཟིན་མ་རེད་པས། དེ་དུས་ཡིན་པས་ན་ཁོ་རང་གི་མི་ཚེའི་ནང་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཤག་འདི་ག་རེ་བྱས་འདུག་ལབ་ཡིན་ན། འོ་ཡ། ཁོ་རང་ཚོ་ད་ཁོང་ལོ་15ཡིན་དུས་ཙམ་པས་ཧའི་སི་ཀུལ་རེད་པ། སློབ་གྲྭ་མཐོ་རིམ་སློབ་གྲྭ་མ་རེད་པས། འདི་འགྲིམ་གནང་དུས་ཙམ་པས་ཡིན་པས་ན་ཁོ་རང་ལོ་15འི་སྐབས་སུ་ག་རེ་བྱུང་འདུག་ལབ་ཡིན་ན། ཁོ་རང་གི་Jesuit High School in Amiens ཟེར་འདུག་ཨ། ཡ། ཁོ་རང་ད་ཇེ་སུ་ཝིཊ་ཡེ་ཤུ་གི་སློབ་གྲྭ་ཅིག་ནང་ཁྲིད་བཞག་རེད་པ། འཛིན་གྲྭ་10པ 11 12དེ་ཡིན་པས་ན་འགྲོ་དུས་ཙམ་པ་ཡིན། ད་དེ་དུས་ཁོ་རང་ལོ་15རེད་ཤག་ལོ་15ཡིན་དུས་ཙམ་པ་ཡིན་པས་ན་ཁོ་ཚོའི་འཛིན་གྲྭའི་ནང་རྒན་ལགས་ཤིག་འདུག་ཁོ་རང་ཚོ་རྒན་ལགས་དེ་ཡིན་པས་ན་དེ་དུས་ལོ་39རེད་ཤག་རེད་པ། ད་ཁོ་རང་ཧྥ་རན་སི་གི་སྲིད་འཛིན་ཁོང་ལོ་15འི་སྐབས་སུ་ཡིན་པས་ན་ཁོ་རང་གི་རྒན་ལགས་རེད། ད་ཁོ་རང་ཚོ་སློབ་གྲྭ་ཐད་དུས་རྒན་ལགས་ལོ་15འི་སྤུ་གུ་དེ་སློབ་གྲྭ་འགྲོ་དུས་ཀྱི་རྒན་ལགས་དེ་ལོ་39རེད་ཤག་རེད་པ། ལོ་39དེ་ཡིན་པས་ན་རྒན་ལགས་དེ་ག་རེ་བསླབ་མཁན་རེད་འདུག་ལབ་ཡིན་ན་ལི་ཊི་རེ་ཅར་ལབ་རེད་པ། རྩོམ་རིག་དང་དེ་ནང་བཞིན་གྱི་ཌ་ར་མ་གཏམ་བརྗོད་བསླབ་མཁན་གྱི་རྒན་ལགས་ཅིག་རེད་ཤག་རེད་པ། རྒན་ལགས་དེ་ཡིན་པས་ན་ད་རྟག་པར་རེ་ཞིག་འཛིན་གྲྭའི་ནང་ད་ཁོ་རང་སློབ་གྲྭ་འགྲོ་རེད་པ། སློབ་གྲྭ་ཕྱིན་བྱེད་དུས་ཙམ་པ་ཡིན་པས་ན་རྒན་ལགས་ཀྱིས་གཏམ་བཤད་གནང་བྱེད་དུས་ཙམ་པ་ཆུང་ཆུང་གི་དུས་སྤུ་གུ་དེ་དུས་ཀྱི་ལོ་15འི་སྤུ་གུ་དེ་ཡིན་པས་ན་ལང་ཚོ་དར་ཞིང་རྒྱས་པའི་སྐབས་སུ་རེད་པ། མེ་ཏོག་ནས་མ་བཟུང་ནས་ཐེའུ་དེ་འདུག་སེ་ཁ་ཕྱེ་འགོ་བཙུགས་བཙུགས་ཀྱི་དུས་ཙམ་པ་ཡིན་པས་ན། ཨ་ནི་ད་སོ་སོའི་མི་ཚེ་ནང་གི་ཅིག་སྣང་བ་འགྲོ་སའི་བུ་མོ་དེ་ཐེངས་དང་པོ་དེ་ཆགས་ཤག་རེད་པ། ཁོ་རང་ཡིན་པས་ན་ད་རྒན་ལགས་དེ་ག་དུས་ཡིན་པས་ན་འཛིན་གྲྭའི་ནང་ཕེབས་དུས་ཙམ་པ་ཨམ་ཅོག་ཡག་པོ་ཉན་བྱས་རྒན་ལགས་མིག་ལྟ་བྱས་བསྡད་བྱས་རྒན་ལགས་ལ་དཔེ་སེམས་པ་ཤོར་བྱས་རེད་པ། སེམས་པ་དབང་མེད་དུ་ཤོར་བྱས་ཡིན་པས་ན་རྒན་ལགས་ལ་དཔེ་སེམས་པ་ཤོར་ཤག་རེད་པ། དེ་དུས་ཡིན་པས་ན་ཁོ་རང་ལོ་15འི་སྐབས་སུ་ཡིན་ན། ཡིན་ནའི་ལས་ད་རྒན་ལགས་དེ་ཡིན་པས་ན་ད་ལོ་39རེད། ད་ཁོ་རང་ཚོ་ལོ་39ཅིག་དང་ལོ་15ལབ་ན་ཨ་མ་ཞིག་དང་བུ་གཅིག་གི་འདི་མ་རེད་པས། མཛའ་བརྩེ་རེ་ཞིག་མ་རེད་པས། འདི་ག་ལ་དགེ་རྒན་དང་སློབ་ཕྲུག་གི་མཛའ་བརྩེ་རེ་ཞིག་རེད། ཨ་ནི་རྒན་ལགས་བུ་མོ་དེ་ནི་ཞེ་དྲག་ཞེ་དྲག་སྣང་བ་བཏང་མི་འདུག་ཡིན་ནའི་ཁོ་རང་གི་སེམས་ནང་ལ་བརྩེ་དུང་གི་འབྲུ་ཅིག་ཡོད་མ་རེད་པས། ཁོ་རང་ཚོ་འབྲས་བུ་དེ་བཏབ་བཞག་རེད་པ། དེ་དུས་ནས་བྱས་ཧའི་སི་ཀུལ་ཟེར་བ་སློབ་གྲྭ་འགྲིམ་དུས་ནས་བྱས་ཨ་ནི་མོ་རང་སེམས་པ་ཤོར་ཤག་མོ་རང་ཡིན་པས་ན་སྐྲ་སེར་པོ་བྱས་ཨ་ནི་ཅིག་ཧྥ་རན་སི་གི་བུ་མོ་སྙིང་རྗེ་མོ་ཡོད་རེད་པ། འོང་དུ་ཕྱིན་པས་སློབ་གྲྭ་འགྲོ་དུས་ཆུང་ཆུང་ནས་བྱས་སེམས་པ་ཤོར་ཤག་རེད་པ། དེ་དུས་མོ་རང་ད་རྒན་ལགས་དེ་ཡིན་པས་ན་ལོ་39བྱས་ཆང་ས་བརྒྱབ་ཚར་ཤག་དེ་ནང་བཞིན་སྤུ་གུ་གསུམ་འདུག་སྤུ་གུ་གསུམ་ཀ་ལོ་ཡིན་པས་ན་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་ཡོད་རེད་པ། ཁོ་གཉིས་གཉིས་ཁོ་རང་དང་ལོ་འདྲ་པོ་འདྲ་པོ་རེད་ཤག་རེད་པ། མོ་རང་གི་སྤུ་གུ་འོང་དུ་བྱས་ཡིན་པས་ན་དཔེ་དེ་སེམས་ཤོར་ཤག་ཁོ་རང་ཚོ་རྒན་ལགས་ལ་སེམས་ཤོར་ཤག་ཡིན་པས་ན་ཨ་ནི་དཔེ་དེ་ད་རྒན་ལགས་ལ་དགའ་གི་འདུག་ས་ད་འདི་འདྲ་བརྗོད་རེད་པ། དེ་འདྲ་ལབ་དུས་ཙམ་པ་ཡིན་པས་ན་ཨ་ནི་ཕ་མ་དེ་ཚོ་སེམས་ཁྲལ་ལངས་ཤག་ད་ཁོ་རང་ཡིན་པས་ན་མི་ཚང་ཡག་པོའི་སྤུ་གུ་རེད་འདུག་ཨ། ཡང་ཨ་མ་ལགས་ཨེམ་ཆི་ཤག་རྒན་ལགས་པཱ་ལགས་ནི་འདིར་འདུག་ཨ། སློབ་གྲྭ་ཆེན་མོའི་རྒན་ལགས་རེད་འདུག་ཨ། དབང་རྩའི་རིག་པའི་སྒང་ལ་རྒན་ལགས་རེད་འདུག་ཨ། ཡིན་དུས་ཙམ་པ་ཡིན་པས་ན་ད་ཕ་མ་དེ་ཚོ་ཡིན་པས་ན་ད་སྤུ་གུ་ཆུང་ཆུང་ད་ད་ལྟ་ལ་ད་བསམ་ཤེས་ཐོང་ཚར་མ་རེད་པས། སྤུ་གུ་ལོ་15 14 15སྤུ་གུ་ད་ད་ལྟ་ཅིག་འཚར་ལོངས་བྱེད་པའི་སྒང་དེ་རེད་པ། ཚང་མ་འོང་དུ་བྱས་ནས་ཕ་མས་ཡིན་པས་ན་བཀག་སྡོམ་བྱས་ཤག་རེད་པ། བཀག་བྱས་ཡིན་པས་ན་ཁོ་རང་སྐྱེ་ས་ས་ཆ་ནས་ཡིན་པས་ན་རྒན་ལགས་དང་སྤུ་གུ་བར་དུ་གི་བརྩེ་དུང་ཡོད་མ་རེད་པས། དེ་འགྲིག་མ་རེད་ཟེར་བ། ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་ཐག་བཅད་བྱས་ཡིན་པས་ན་ཁོ་རང་སློབ་གྲྭ་དེ་ནས་ཡིན་པས་ན་ཕར་ཕེ་རིས་ལ་སློབ་གྲྭ་བཏང་ཤག་ཞུ་ཡ་ཡིན་རེད་པ། པཱ་ལགས་ཨ་མ་ལགས་ག་རེ་བསམ་སོང་ལབ་ཡིན་ན་གལ་སྲིད་ད་ང་ཚོ་སྤུ་གུ་དེ་རྒན་ལགས་བུ་མོ་དེ་མ་མཐོང་པ་ཡིན་ན་ད། རྒན་ལགས་བུ་མོ་དེ་མ་མཐོང་པ་ཡིན་ན་ཨ་ནི་དྲན་པ་བརྗེད་འགྲོ་གི་རེད། ད་ལྟ་ད་སྤུ་གུ་ཆུང་ཆུང་གཞི་ནས་ད་འཚར་ལོངས་བྱེད་པའི་སྒང་དེ་རེད། ཅིག་ང་ཚོ་སུ་ཡིན་པ་ཡིན་ནའི་ལས་ཆུང་ཆུང་གི་དུས་སློབ་གྲྭ་འགྲོ་དུས་རྒན་ལགས་སྣང་བ་འགྲོ་ཡ་ད་འདི་ཅིག་མི་ཚང་མའི་སེམས་ནང་ཅིག་ཡོད་རེད་པ། ཨོ་རྒན་ལགས་ང་ཚོ་སློབ་གྲྭ་འགྲོ་དུས་ཙམ་པ་རྒན་ལགས་ཅིག་བུ་ཞིག་མཐོང་པ་ཡིན་ན་ད་དབྱིན་ཇིའི་རྒན་ལགས་དཔེ་ཆ་བཞག་པ་ན་ང་ཚོ་སློབ་གྲྭ་སུ་ཇཱ་སློབ་གྲྭ་འགྲོ་དུས་དབྱིན་ཇིའི་རྒན་ལགས་ཅིག་ཡོད་རེད། དབྱིན་ཇིའི་རྒན་ལགས་ཚོ་བུ་མོ་མང་པོ་སེམས་པ་ཤོར་མཁན་ཡོད་རེད་པ། དེ་དུས་རྒན་ལགས་ཅིག་ཡོད་རེད། ད་ལྟ་མཚན་ཞུ་གི་མིན་ད། རྒན་ལགས་ཁོ་རང་མིག་ཆེན་པོ་བྱས་སྐམ་པོ་རུ་བྱས་སྙིང་རྗེ་མོ་ཅིག་ཡོད་རེད་པ། སྐྲ་དེ་ཚོ་ཤང་ཤང་བྱས་པ་དེ། ཨ་ནི་ནས་ཡང་རྒན་ལགས་གཞན་པ་ཅིག་ཡོད་རེད། སློབ་གྲྭ་ཆུང་བའི་རྒན་ལགས་ཅིག་ཡོད་རེད། རྒན་ལགས་དེ་དེ་སྐུ་གཟུགས་ཆུང་ཆུང་ཅིག་ཡོད་རེད། ཡིན་ནའི་ལས་སྐྲ་ཤང་ཤང་རེ་བྱས་པ་དེ་བུ་མོ་ཚང་མ་རྒན་ལགས་ཡར་མར་ཐེབས་དང་སྐད་རྒྱག་རོགས་ཀི་ཧི་ཧི་ལབ་ནས་དཔེ་དེ་སྣང་བ་འགྲོ་ནས་རེད་པ། སེམས་པ་ཤོར། རྒན་ལགས་བྱས་ནས་བུ་དེ་ཚོ་སེམས་པ་ཤོར་ས་དེ་རེད། ང་ཚོའི་སྔོན་མ་སློབ་གྲྭ་སྐབས་སུ་ཡིན་པས་ན་ང་ཚོའི་གློག་ཀླད་ཟེར་མ་རེད་པས། ཀམ་པུ་ཊར་མེ་ཌམ་ཟེར་བ། གློག་ཀླད་རྒན་ལགས་བུ་མོ་ཤོར། སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་རྒན་ལགས་བུ་མོ་དེ། ཨ་མ་ང་ཚོ་བདུན་ཕྲག་གཅིག་གློག་ཀླད་ཀྱི་སློབ་ཚན་ཐེངས་མ་གཅིག་ཡོད་རེད་པ། ཁོ་རང་ཚོ་ཀམ་པུ་ཊར་ཀི་ལ་སི། ང་ཚོ་བུ་མོ་ཡིན་ནའི་སེམས་པ་ཤོར་ད་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། སྐུ་གཟུགས་རྩ་རིང་ཉུང་མོ་བྱས་ཞལ་རས་དཀར་གསལ་ཟླ་བ་བྱས་དཔེ་དེ་བཀའ་མོལ་དེ་ཚོ་གནང་དུས་ཞིག་ད་ལྷོད་ལྷོད་བྱས། ད་ང་ཚོ་མི་ཚེ་ནང་ལ་རྒན་ལགས་འདྲ་བྱུང་དུས་ནམ་ཡང་དྲན་པ་བརྗེད་ཐུབ་མི་འདུག་ཨ། རྒན་ལགས་སྙིང་རྗེ་ཅིག་ཡོད་རེད། གཤིས་ཀ་འཇམ་པོ་ཅིག་ཡོད་རེད། དངོས་གནས་རྒན་ལགས་ རྦད་དེ་བུ་དེ་ཚོ་སེམས་པ་ཤོར། ད་རྦད་དུག་ལོག་དེ་ཚོ་སྙིང་རྗེ་ཆུ་རེད་བ། ཕྱུ་པ་དེ་ཚོ་སྙིང་རྗེ་ཆུ་རེད། མཛེས་བཟོ་དེ་ཚོ་སྙིང་རྗེ་ཆེ་རེད། རྒན་ལགས་དེ་ཡིན་པས་ན་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ཡིན་པས་ན་ལས་སེམས་ནང་ཨ་མོ་རྒན་ལགས་དེ་རྦད་དེ་ཉི་མ་ཅིག་སྙིང་རྗེ་མོ་ཅིག་དེ་ཀླད་པའི་ནང་ཤར་བསྡད་འདུག་ག་བུ་དེ་ཚོ་ཡིན་ནའི་རྟག་པར་ཞིག་ཨོ་ད་དེ་རིང་ཀམ་པུ་ཊར་ཀི་ལཱ་སི་རེད་ལ། ག་རེ་ཀམ་པུ་ཊར་གློག་ཀླད་ཀྱི་འཛིན་གྲྭ་རེད་ད་ལབ་ནས་རྦད་དེ་དགའ་ཐག་ཆོད་རྒྱུག་ཤར་ཁོ་ལོན་འགྲོ་རེད་བ། རྦད་དེ་རྒན་ལགས་ཅིག་མཇལ་དུས་ཙམ་པའི་སེམས་ནང་ཨ་འདྲའི་དགའ་ཚོར་ཅིག་ཡོད་རེད་ད། འོ་འདུག་བྱས་ད་ག་ན་མ་ད་ཧྥ་རན་སི་གི་སྲིད་འཛིན་ཁོང་ཆུང་ཆུང་གོ་དུས་ཅིག་ཚོར་སྣང་ཅིག་ཡོད། ང་ཚོ་སློབ་གྲྭར་འགྲོ་དུས་ཙམ་པའི་ཅིག་ཡོད་པ། རྒན་ལགས་སྙིང་རྗེ་མོ་དང་རྒན་ལགས་བུ་རྫིག་པོ་དང་བུ་མོ་མཛེས་མོ་མཐོང་དུས་སེམས་ནང་ལ་མེ་ཏོག་ཤར་བ་ནང་བཞིན་ཚོར་སྣང་སྐྱིད་པོ་བྱུང་བ། འོ་འདི་ཚང་མ་ཡོད་ཟེར་བ། ཁོ་ན་ཚོ་ང་ཚོ་གཅིག་པུ་མ་ཤར་བ། ད་ལྟ་ཧྥ་རན་སི་གི་སྲིད་འཛིན་ཁོང་ལ་འོ་འདུག་སེ་ལོ་15འི་སྐབས་སུ་འདི་བྱས་ནས་ལོ་39་ཨ་ནི་རྒན་ལགས་འདི་ལ་སེམས་པ་ཤོར་འདུག་བ། ད་སེམས་པ་ཤོར་དུས་ཙམ་པ་ཡིན་ན་པཱ་ལགས་ཨ་མ་ལགས་ཀྱིས་རྦད་དེ་མཐའ་གཅིག་ཏུ་དགག་པ་བརྒྱབ་བྱས་ཡིན་པས་ན་ཁོ་རང་གི་པཱ་ལགས་ཨ་མ་ལགས་ཀྱིས་ཨ་ནི་ཧྥ་རན་སི་ལ་ཕ་རི་སི་ལ་བཏང་བཞག་ཤར་བ། ཕ་རི་སི་བཏང་བྱས་ཡིན་པས་ན་ད་ཁོང་པཱ་ལགས་ཨ་མ་ལགས་ག་རེ་བསམ་འདུག་ལབ་ན་ད་འདུག་བྱས་ནས་ཨ་ནི་ཁོ་རང་གཉིས་ཀྱི་འདི་བྱུང་བ་མ་རེད་པས། ཁོ་ན་ཚོ་བརྩེ་དུང་བྱུང་བ་མ་རེད་པས། རྡོ་ལ་བརྐོས་པའི་བྲག་ལ་བརྐོས་པའི་ནང་བཞིན་བརྩེ་དུང་བརྟན་པོ་དེ་ཡིན་པས་ན་ཨ་ནི་འདུག་སེ་ད་ལོང་ཌིས་ཊེན་སི་ཟེར་བ་ཐག་རིང་པོ་ཆགས་སོང་མེད་པ་ཆགས་རེད་བསམ་འདུག་བ། ཡིན་ནའི་ལས་པཱ་ལགས་ཨ་མ་ལགས་བསམ་པ་དང་ཞིག་འགྲུབ་འདུག་ལབ་ན་འགྲུབ་མི་འདུག་ཞུ་ཡ་ཡིན། འོ་ཡ། ད་པཱ་ལགས་ཨ་མ་ལགས་ཀྱིས་ཁོ་རང་ཚོའི་བུ་དེ་ཡིན་པས་ན་ད་རྨོ་ལགས་རེད་བ། ད་སོ་སོའི་ཨ་མ་དང་ལོ་ཚད་གཅིག་པ་39་དང་15་ལབ་ན་ག་ཚོད་ཁྱད་པར་འདུག་ཁོ་དང་ཞེ་པོ་ཁྱད་པར་འདུག་བ། ཨ་ནི་ད་སྤུ་གུ་དེ་ཡིན་པས་ན་ཕ་རི་སི་ལ་བཏང་བ་རེད། ད་ཕ་རི་སི་བཏང་དུས་ཙམ་པ་ཡིན་པས་ན་བུ་དེ་ག་རེ་ལབ་འདུག་ལབ་ཡིན་ན་ད་ད་ལྟའི་ཧྥ་རན་སི་གི་སྲིད་འཛིན་ཁོང་གིས་ Whatever you do, sir, I will marry you ལབ་ཤག་ར། ཁོ་རང་གི་རྒན་ལགས་དེ་ལ་ཁྱེད་རང་ག་རེ་བྱས་པ་ཡིན་ནའི་ལས་ཟེར་བ། ང་རང་ཡིན་པས་ན་ངའི་མི་ཚེ་ནང་ཁྱེད་རང་མཉམ་དུ་ཆང་ས་རྒྱབ་ཐུབ་བྱེད་ཀྱི་ཡིན། ང་རང་མཉམ་དུ་ཆང་ས་རྒྱབ་ཀྱི་ཡིན་ལབ་ཤག་ར། སྤྱིར་བཏང་ཧྥ་རན་སི་དེ་ཡིན་པས་ན་རྦད་དེ་རོ་མན་ཊིག་ཟེར་གྱི་འདུག་རོ་མན་སི་རྦད་དེ་བརྩེ་དུང་གི་ཅིག་ཞིང་ཁམས་ར་ཞིག་མ་རེད་པས། རྦད་དེ་སྙིང་རྗེ་མོ་ཞིག་འདུག་བ། འོ་འདྲ་བྱེད་དུས་ཙམ་པ་ཡིན་པས་ན་པཱ་ལགས་ཟེར་ད་ག་རེ་སྲིད་འཛིན་ཁོང་གིས་ཡིན་པས་ན་འདུག་སེ་དམ་བཅའ་བཞག་ཤག་ར། མནའ་གན་དམ་བཅའ་བཞག་རྒྱུ་དེ་ཡིན་པས་ན་རྒན་ལགས་དེ་ཕལ་ཆེར་འདུག་བྱས་ནས་སྣང་བ་བཏང་ཡོད་ས་མ་རེད། ག་རེ་བྱས་ལབ་ན་མོ་རང་ནི་བུ་ཆང་ས་བརྒྱབ་ཚར་རྒྱུ་རེད། སྤུ་གུ་གསུམ་ཡོད་རེད། སྤུ་གུ་ཡིན་པས་ན་ལས་མོ་རང་ད་ལྟ་བུ་དེ་དང་ཧྥ་རན་སི་གི་སྲིད་འཛིན་དང་ཨ་ནི་མོ་རང་གི་སྤུ་གུ་ལོ་ཚོད་གཅིག་པ་གཅིག་པ་རེད་འདུག་ག་སྣང་བ་མ་བཏང་ཚུལ་ཡིན་པས་ན་ཡིན་ནའི་ལས་ད་ཁོ་རང་སློབ་གྲྭ་ཐོན་ཚར་རྗེས་རེད་བ། ཀོ་ལེ་ཇི་ད་ཚང་མ་ཐོན་ཚར་རྗེས་ཡིན་པས་ན་2006་ལ་ག་རེ་བྱས་འདུག་ལབ་པས་ན་ཁོང་གིས་ཡིན་པས་ན་མོ་རང་གི་རྒན་ལགས་དེ་འཚོལ་ག་ཕྱིན་རྗེས་ཡིན་པས་ན་ཁོ་གཉིས་གཉིས་མཉམ་དུ་ཆང་ས་རྒྱག་བྱས་ཤག་ཟེར་བ། ཆང་ས་རྒྱག་བྱེད་དུས་ཙམ་པ་ཡིན་པས་ན་རྒན་ལགས་ཅིག་ཡོད་རེད་བ། ད་ལྟ་རྨོ་ལགས་ཞིག་འདུག་ག་ཧྥ་རན་སི་གི་བཟའ་ཟླ་སྐུ་ཟླ་ཞིག་འདུག་ག་ཁོ་རང་2006་ལ་མོ་རང་གི་ད་ལྟ་སྤུ་གུ་གསུམ་གྱི་པ་ཕ་ཅིག་ཡོད་རེད་བ། འོ་འདི་མཉམ་དུ་ཁ་བྲལ་ཤག་ཟེར་བ། ཌི་བོར་སི་བྱས་ཤག་ཧྥ་རན་སི་གི་སྲིད་འཛིན་ཡོད་རེད་བ། མེ་ཁི་རོན། ཁོ་རང་ཡིན་པས་ན་སྤྱི་ལོ་1997་ལོའི་སྤྱི་ཟླ་12་པའི་ཚེས་པ་21་ལ་སྐྱེས་སྐྱོར་འདུག་ག་ཁོ་རང་གི་སྐུ་ཟླ་ཅིག་ཡོད་མ་རེད་པས། ད་ཁོ་རང་གི་སྔོན་མ་རྒན་ལགས་རེད་པ། རྩོམ་རིག་གི་རྒན་ལགས། རྒན་ལགས་དེ་ཡིན་པས་ན་བྷི་རི་ཀེ་ཏི་མེ་ཁི་རོན་ཟེར་འདུག་ག་ཡིན་པས་ན་སྤྱི་ལོ་1953་ལོའི་སྤྱི་ཟླ་4་པའི་ཚེས་པ་13། ངའི་ཨ་མ་ལགས་ལས་ལོ་ཆེ་ཁོ་ན་ཚོ། ཨ་ནི་ཁོ་གཉིས་གཉིས་ཡིན་པས་ན་འདུག་སེ་ཆང་ས་བརྒྱབ་འདུག་ག་ཁོ་གཉིས་གཉིས་བར་དུ་ལོ་24་ཁྱད་པར་ཡོད་རེད་ཟེར། ལོ་24་རེད་ད་ཁོ་ན་ཚོ། ཨ་མོ་ཝེ་དཀོན་མཆོག་མཁྱེན། ལོ་24་ལབ་པས་ན་དངོས་གནས་ཞེ་པོ་ཅིག་མ་རེད་པས། ཁོ་རང་ཡིན་པས་ན་འདུག་སེ་བྱས་ནས་ད་ག་འདྲ་མ་འདྲ་ཆུང་ཆུང་ནས་བྱས་སྣང་བ་ཕྱིན་བྱས་རེད་པ། སོ་སོའི་རྒན་ལགས་ཡིན་པས་ན་ལོ་24་ཁྱད་པར་ཡོད་རེད་ད། ད་ཁོ་གཉིས་གཉིས་ཆང་ས་ག་དུས་བརྒྱབ་འདུག་ཟེར་བ། ཁོ་གཉིས་གཉིས་ད་ལྟ་པཱ་ལགས་ཨ་མ་ལགས་ཀྱིས་ཁ་བྲལ་བཏང་པ་ཡིན་ནའི་ལས་རྦད་དེ་མོ་ཆང་ས་རྒྱག་པ་ཡིན་དམ་བཅའ་མནའ་སྐྱེལ་དམ་བཅའ་ཁོ་རང་བཞག་འདུག་ག་ཁོ་ན་ཚོ་བཞག་དུས་ཙམ་པ་ཡིན་པས་ན་སྤྱི་ཟླ་10་པའི་ཚེས་20་2007་ལོ་ལ་རེད་པ། ཨ་ནི་ཁོ་གཉིས་གཉིས་ཆང་ས་བརྒྱབ་ཤག་རེད་པ། ཧྥ་རན་སི་ལ་ཡོད་པའི་རྒྱ་མཚོའི་མཐའ་ཅིག་ལ་ཆང་ས་བརྒྱབ་ཤག་རེད་པ། སྔོན་མ་གི་ཁྱོ་ག་དང་པོ་དེ་དང་མོ་རང་ཡིན་པས་ན་ལོ་33་མཉམ་དུ་གཤིབས་ཤག་རེད་པ། གཤིབས་བྱས་ཡིན་པས་ན་ཨ་ནི་ད་ག་འདྲ་མ་འདྲ་ཕོ་གསར་ལོ་ཆུང་ཆུང་དེ་མཉམ་དུ་ཆང་ས་བརྒྱབ་ཤག་ཆང་ས་བརྒྱབ་དུས་ཙམ་པ་ཡིན་པས་ན་ཧྥ་རན་སི་གི་སྲིད་འཛིན་དེ་ཡིན་པས་ན་ལོ་29་རེད་ཤག་དེ་དུས་ཁོ་ན་ཚོ་2007་ལོ་ལ་ཡིན་པས་ན། འོ་འདུག་བྱས་ད་ཁོ་གཉིས་གཉིས་ད་ལྟ་བར་དུ་ད་2007་ནས་བྱས་2025་བར་དུ་འདུག་བྱས་ནས་ཆང་ས་བརྒྱབ་བྱས་མཉམ་དུ་བསྡད་བསྡད་འདུག་ག་དེ་ད་བཤད་མ་ཤེས་པའི་བརྩེ་དུང་གི་བརྩེ་དུང་ཅིག་ཡོད་ས་རེད་པ། ད་ག་འདྲ་མ་འདྲ་འོ་འདྲ་བཞག་ཁོ་ན་ཚོ། ཁོ་གཉིས་བར་དུ་ལོ་24་ཁྱད་པར་ཡོད་ཟེར་འདུག་ག་ཁྱད་པར་ཡོད་དུས་ཙམ་པ་ཡིན་པས་ན་ཨ་ནི་རྨོ་ལགས་དེ་ཡིན་པས་ན་ལོ་སྤུ་གུ་གསུམ་འདུག་རེད་པ། སྔོན་མ་གི་ཁྱོ་ག་སྤུ་གུ་གསུམ་འདུག་རེད་པ། སྤུ་གུ་གསུམ་བྱས་ཁོ་གཉིས་གཉིས་བར་དུ་སྤུ་གུ་འདུག་གས་ལབ་ནས་སྤུ་གུ་མི་འདུག་རེད་པ། ད་དེ་དུས་ནས་ལོ་54་ཟེར་ལབ་ན་ད་སྤུ་གུ་སྐྱེ་ཐུབ་ཡོད་ཀྱི་མ་རེད་པ། ཡང་ད་སྐྱེ་ཐུབ་པ་ཡིན་ནའི་ལས་རྦད་དེ་སྲོག་ལ་ཉེན་ཁ་ཡོད་ཀྱི་རེད་པ། འོ་འདུག་བྱས་ད་ག་འདྲ་མ་འདྲ་2007་ནས་བྱས་ད་ལྟ་བར་དུ་བཞུགས་བྱས་ཡིན་པས་ན་ད་མི་ལོ་མང་པོ་ཁོ་རང་གི་མི་ཚེ་མང་མི་ཚེ་ཚང་མ་རེ་ཞིག་འདུག་བྱས་ནས་བཟའ་ཟླ་དེ་མཉམ་དུ་དུས་ཚོད་རྫོགས་པ་རེད་པ། ཁོ་རང་གི་ཧྥ་རན་སི་གི་སྲིད་འཛིན་ཁོང་རང་གི་སོ་སོ་རང་གི་སྤུ་གུ་འདུག་གས་ལབ་ན་མི་འདུག་རེད་པ། ཡིན་ནའི་ལས་ཁོ་རང་གི་ད་ལྟ་སྐྱེ་དམན་ཞིག་འདུག་ག་ག་རེ་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁི་རོན་དང་ཁོ་རང་གི་ཆུང་མ་སོང་མ་རེད་རྨོ་ལགས་ཞིག་འདུག་ག་འོ་དེ་མིན་ན་བྷྲི་ཇིཊ་མེ་ཁི་རོན་ཟེར་འདུག་རེད་པ། ཁོ་གཉིས་གཉིས་བར་དུ་སྤུ་གུ་འདུག་གས་ལབ་ན་སྤུ་གུ་མི་འདུག་ཁོ་ན་ཚོ། ད་རྨོ་ལགས་དེ་ཡིན་པས་ན་སྔོན་མ་གི་ཁྱོ་ག་དེ་ལ་སྤུ་གུ་གསུམ་འདུག་ག་གསུམ་བྱས་ནི། ཁོ་རང་ཡིན་པས་ན་ད་ཕ་ཚབ་བཟོ་བྱས་འདུག་འཚོ་བ་སྐྱེལ་ཏེ་ཤར་བ། རྨོ་ལགས་དེ་སྤུ་གུ་ད་ད་ལྟ་ཁོ་རང་གི་སྐུ་ཟླ་དང་སྐུ་ཟླ་དེ་ཡིན་པས་ན་སྤུ་གུ་གསུམ་དེ་ཡིན་ན་ཁོ་རང་དང་སྤུ་གུ་ཁོ་རང་དང་ལོ་འདྲ་པོ་འདྲ་པོ་རེད་ཤག་ད་ལོ་གཅིག་པ་རེད་ཤག་རེད་བ། འོ་འདྲ་རེད་ཤག་ཁོ་རང་ཚོ། ཨ་ནི་ད་དེ་ཡིན་པས་ན་ཡང་གནས་ཚུལ་གསར་པ་ཞིག་རེད་ཤག་རེད་བ། ཧང་སང་ཧོན་འཐོར་དགོས་ཡ་ཅིག་རེད་ཤག་དངོས་གནས་ད་སྤྱིར་བཏང་ང་ཚོའི་མི་ཚེ་ནང་ལ་ཅིག་ལོ་10་ལས་ཆེ་ཙམ་དང་མཉམ་དུ་བསྡད་རྒྱུ་འདྲ་ཐུག་མྱོང་ཡོད་པ། ལོ་5་ཆེ་ཙམ་དང་ལོ་1་2་ཆེ་ཙམ་འདྲའི་བཟའ་ཚང་ཡིན་པས་ན། ཡིན་ནའི་ལོ་24་ཆེ་ཙམ་འདྲ་མཉམ་དུ་བསྡད་པ་ད་ཏོག་ཙམ་དཀོན་པོ་རེད་འདུག་ཨ། ཁོ་རང་ཚོ་འོ་འདྲ་ཤག་འདི་ག་ལས་ཁོ་རང་ཆུང་ཆུང་གི་དུས་རྒན་ལགས་མཉམ་དུ་ད་དངོས་གནས་ཁོ་རང་བརྩེ་དུང་ཞེ་པོ་ཅིག་ལེན་ཟེར་བ་འདྲ་རེད་ཤག་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མཱ་ཁྲོ་ཁོང་ཡིན་པས་ན་2017་གྱི་སྤྱི་ཟླ་5་པའི་ཚེས་པ་14་ནས་ཀྱི་ཧྥ་རན་སི་གི་སྲིད་འཛིན་གྱི་གོ་གནས་འདི་ག་ལ་ད་ལྟ་བར་དུ་ཡིན་པས་ན་ཕྱག་ལས་གནང་ནས་བཞུགས་འདུག་ག་ད་ཝེད་ནམ་ལ་དེ་རིང་ཕེབས་བྱས་ཡིན་པས་ན་གནམ་གྲུ་བབས་སྐབས་ལ་མོ་དེ་ཡིན་པས་ན་ཨ་ནི་ཁོ་རང་གི་སྐུ་ཟླའི་གདོང་ལ་ཨ་འདྲ་བྱེད་རྒྱུ་ཅིག་གསར་ཁང་གིས་པར་བརྒྱབ་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ནང་རྦད་དེ་ཁྱབ་བྱས་ཡིན་པས་ན་མི་ཁ་ཤས་ཀྱིས་ག་ལབ་འདུག་ལབ་པས་ན་ད་སྐྱེ་དམན་དེ་སྡུག་ཅག་རེད། མོ་རའི་ཁྱོ་ག་ལ་གདོང་ལ་གཟའ་འཁོར་གཞུ་ཡི་ས་ད་ཁ་ཤས་ཡིན་པས་ན་ཨ་ནི་ད་གནས་ཚུལ་ཧ་གོ་ཡ་ཡོད་མ་རེད། ཁ་ཤས་ཡིན་ན་ད་ག་སེ་ཁོ་གཉིས་རྩེད་མོ་རྩེ་གི་ཡོད་རེད། ཁ་ཤས་ཀྱིས་ཡིན་པས་ན་ཁོང་གདོང་ཁ་ལ་ཨ་འདྲ་མིག་སྤུ་ཟ་ལེ་ཡོད་པ་ཁོ་ན་གཟི་མ་ཟ་ལེ་གྱུར་འདི་བཀོག་པ་རེད་ས་ད་འདྲ་མ་འདྲ་ལབ་བསྡད་ཤག་རེད་པ། ད་དངོས་ཡོད་ཀྱི་གནས་ཚུལ་འདི་ག་རེ་བྱུང་ཡོད་མེད་དེ་བཟའ་ཚང་གཉིས་ཀས་ཧ་གོ་རེད་མ་གཞི་ང་ཚོ་ཕྱི་ལོགས་ཀྱི་ཅིག་ལྟ་མཁན་ཅིག་གིས་མི་གསུམ་པ་དེ་ཅིག་ཧ་གོ་མ་རེད་པ། ཡང་དཔེ་ཆ་བཞག་པས་ན་སྔོན་མ་འདས་པའི་ལོ་དེ་ནང་ཡིན་པས་ན་2018་ནང་ཡིན་པས་ན་ད་ལྟ་ལྟད་མོ་ཨ་རི་གི་ལྟད་མོ་འཁྲབ་མཁན་སྐད་གྲགས་ཆེ་ཤོས་ཇོ་ནི་ཌེབ་ལབ་ཡོད་པ། འོ་འདིའི་སྐབས་སུ་གི་རྙོག་དྲ་བྱུང་བ་ཁོ་རང་ཚོ་ཇོ་ནི་ཌེབ་ལབ་ཡ་དེ་ཡིན་པས་ན་2015་ནས་བྱས་2017་བར་དུ་ཡིན་པས་ན་ལོ་གཉིས་རིང་ག་ལ་ཨེམ་བར་ཧར་ལབ་ཡ་དེ་མཉམ་དུ་ཆང་ས་བརྒྱབ་སོང་ཨ། ཆང་ས་བརྒྱབ་དུས་ཙམ་པ་ཡིན་པས་ན་ད་ཁོ་གཉིས་གཉིས་ལོ་གཉིས་བར་དུ་དེ་ལ་ག་རེ་བྱུང་མེད་ད་ཧ་གོ་མ་རེད་པ། ཧ་མ་གོ་དུས་ཙམ་པ་ཡིན་པས་ན་2018་ལ་ཡིན་པས་ན་ད་ལྟ་ཨེམ་བར་ཧར་ལབ་ཡ་དེ་ཝ་ཤིང་ཏོན་པོ་སི་ལབ་ཡོད་པ། ཁོ་རང་ཚོ་ཨ་རི་གི་གསར་ཁང་ཅིག་དེ་ནང་ལོགས་ལ་ཡིན་པས་ན་མོས་རྩོམ་ཞིག་བྲིས་བྱས་རེད་པ། ཇོ་ནི་ཌེབ་ཀྱིས་ཡིན་པས་ན་མོ་ལ་ཉེས་རྡུང་བཏང་གི་འདུག་ཟེར་བ། ཌོ་མེ་སི་ཊིག་ཝའི་ལེན་སི་ལབ་པ་ཉེས་རྡུང་བཏང་གི་འདུག་ལབ་ད་དེ་ནང་བཞིན་ཁོ་ཡིན་པས་ན་ཞེད་སྣང་ཚ་པོ་འདུག་ལབ་བྱས་ཡིན་པས་ན་མི་དེ་ཚོས་ད་དེ་མཐོང་བའི་རྗེས་སུ་ཡིན་པས་ན་ཇོ་ནི་ཌེབ་ལ་ནི་རྦད་དེ་ཁོ་སྡུག་ཅག་རེད་ཟེར་བ། ཁོ་བུད་མེད་ལག་པ་རྒྱག་མཁན་རེད། ཁོ་ཞེད་སྣང་ཚ་པོ་རེད་ལབ་ནི་མི་ཚང་མས་ཊིག་ཊོག་ཡིན་པས་ན་རེད། ཊུའི་ཊར་ལབ་ར། སྔོན་མ་ཡིན་ན་ཨེག་སི་མ་རེད་པ། ཊུའི་ཊར་ཡིན་ན་ཨིན་སི་ཊ་གྷ་རམ་ཕེ་སི་བུག་ཡིན་ན་སྤྱི་ཚོགས་དྲ་ལམ་ནང་རྦད་དེ་ཁོ་སྡུག་ཅག་རེད། ཨ་ནི་ཇ་སི་ཊིས་ན་ཅིག་དགོས་རེད་ཟེར་བ། ཨེམ་བར་ཧར་ལབ་དེ་ལ་ཁོ་ཡིན་པས་ན་དཔེ་མི་སྡུག་ཅག་རེད་ཟེར་བ། ལྟད་མོ་འཁྲབ་མཁན་བྱས་ཁོ་གི་མིང་ཚང་མ་བཙལ་ཡས་བྱུང་བ། ད་མིའི་གཏམ་སྙན་གྲགས་དང་རྒྱུ་ནོར་ཡོད་མཁན་མི་ཅིག་རེད་པ། ཇོ་ནི་ཌེབ་ལབ་དེ་ལྟད་མོ་མང་པོ་ཅིག་ལྟ་ཚར་བ་འོ་འདུག་བྱས་ནས་ཨ་ནི་མི་ཚང་མས་ཡིན་པས་ན་ད་སྐྱེ་དམན་དེ་ཝ་ཤིང་ཏོན་པོ་སི་ནང་ལ་རྩོམ་བྲིས་རྒྱུ་དེ་མཐོང་བ་དང་མི་ཚང་མས་རྦད་དེ་མི་དེ་སྡུག་ཅག་རེད་ལབ་ནས་ཇོ་ནི་ཌེབ་ལབ་དེ་སྡུག་ཅག་རེད་ལབ་བྱས་ཡིན་པས་ན་དེའི་རྗེས་ཇོ་ནི་ཌེབ་ཀྱི་ཁྲིམས་དཔོན་ཡོད་རེད་པ། ཁྲིམས་དཔོན་གྱིས་ཡིན་པས་ན་ཁྲིམས་བཙུགས་བྱས་ཡིན་པས་ན་ཨ་ནི་ཁོས་ལག་པ་བཀྱགས་མེད་ལབ་སོང་ཨ། མོ་རྫོགས་མེད་ལབ་དུས་ཙམ་པ་ཡིན་པས་ན་བྱས་ཁྲིམས་ཐག་བཅད་དུས་ཙམ་པ་དངོས་ཡོད་གནས་ཚུལ་དེ་ག་རེ་འདུག་ལབ་ན་སྐྱེ་དམན་དེ་རྫུན་མ་རེད་འདུག་པ། ཡང་མོ་གཟུགས་པོ་ག་སྨུག་ཐིག་དང་དེ་ཚོ་སོ་སོ་བཟོས་སྐྱོར་ཤག་ཨ་ནི་གཏམ་བརྗོད་འཁྲབ་སྐྱོར་རེད་འདུག་པ། ཡང་མི་ཚང་མས་ག་རེ་ལབ་རེད་ལབ་ན་ཇོ་ནི་ཌེབ་ལབ་དེ་དངོས་གནས་སྙིང་རྗེ་མོ་སྡུག་ཅག་རེད་ལབ་རེད་པ། མཐའ་མའི་ཐག་གཅོད་དེ་ཡིན་པས་ན། འོ་འདུག་བྱས། ད་ག་ན་མ་ན་རྡོག་རྡོག་དེ་ག་རེ་བཤད་སྙིང་བྲོ་སོང་ལབ་ན་བརྩེ་དུང་བཟའ་ཚང་ལབ་ཡ་ཞིག་འདུག་པ། འོ་འདི་བར་དུ་ལ་ང་ཚོ་ཅིག་མཐོང་གི་འདུག་པ། ཁོ་རང་ཚོ་སྤྱི་ཚོགས་ནང་ལ་ཡིན་པས་ན་ཅིག་དམིགས་བསལ་གྱི་བུད་མེད་དེ་ཚོ་ཡིན་པས་ན་ཅིག་སྐད་ཆ་བཤད་སྟངས་ཡིན་པས་ན་བྱེད་སྟངས་ཡིན་པས་ན་ཅིག་ང་ཚོ་མང་བ་སྟོན་ཐུབ་འདུག་པ། སེམས་སྐྱོ་ཡིན་ན་ལམ་སང་མིག་ཆུ་བཏང་ཡ་དང་ལམ་སང་ཅིག་གྲོགས་མོར་ཁ་པར་བཏང་ཅིག་བཤད་ཡ་དང་ལམ་སང་ཅིག་མི་སོ་སོ་དགའ་པོ་ཉེ་པོ་ལ་བཤད་ཡ། ཡིན་ནའི་བུ་དེ་ཚོ་ནི་སེམས་ནང་ཉར་བསྡད་འདུག་པ། ཡང་བྱས་ཙང་ཨ་ནི་ང་ཚོ་ཅིག་མཐོང་བ་དང་ལམ་སང་ཁོ་རང་ཆ་མ་བཞག་བྱས་རེད་པ། ཨོ་ད་ཧྥ་རན་སི་གི་སྲིད་འཛིན་གྱི་སྐྱེ་དམན་དེ་གདོང་ཁ་ལ་གཞུས་སོང་མོ་སྡུག་ཅག་རེད་ལབ་ཡ་ཡོད་མ་རེད་པ། ཁོ་གཉིས་གཉིས་བར་དུ་ག་རེ་བྱུང་མེད་ང་ཚོས་ཧ་གོ་མ་རེད། ང་ཚོས་འདི་འདྲ་བྱེད་རྒྱུ་ཅིག་མཐོང་རེད་མ་གཞི་པ་ག་རེ་མཐོང་ཡོད་མ་རེད་པ། གསར་ཁང་ནང་དེ་ཚོ་ཡིན་ན་མི་དེ་ཚོ་སྡུག་ཅག་ནས་བྲིས་ཀྱི་འདུག་ག་ཡང་རྨོ་ལགས་དེ་ལ་ཡིན་པས་ན་ད་རྨོ་ལགས་རེད་ཤི་མ་རེད་པས། ཁོ་རང་གི་བཟའ་ཟླ་དེ་ལ་ཡིན་པས་ན་བྱས་ཙང་བཟའ་ཚང་ལབ་ཡ་དེ་ག་རེ་ཡིན་པས་ན་ཅིག་ཆགས་དུས་ཙམ་པ་ཡིན་པས་ན་ག་རེ་ཟ་བུ་མོ་དེ་ཅིག་མིག་ཆུ་རེ་ཞིག་བཏང་བྱས་ཅིག་སྒྲུང་བཤད་དུས་ཙམ་པ་ཡིན་པས་ན་ཨ་ནི་ད་མོ་འོ་ནས་ཁྱོ་ག་དེ་སྡུག་ལ་བསམ་བྱས་ཡིན་པས་ན་འདི་ལ་ཡང་རྒྱབ་སྐྱོར་ར་བྱས། ཨ་ནི་འདི་ལ་ཇ་སི་ཊིས་ར་ག་རེ་བདེན་པ་ན་ཞིག་གོ་ཡོད་ལབ་ཚོགས་པ་ར་བཟོས་རྒྱབ་སྐྱོར་བྱས་ཅིག་འདུག་ཡང་བྱས་ནས་བུ་དེ་ཅིག་བཤད་དུས་ཙམ་པ་ཡང་བུ་དེ་བདེན་པ་ཡིན་ཟེར་བསམ། གནས་ཚུལ་དངོས་གནས་ག་རེ་ཡིན་མིན་ང་ཚོས་ཧ་གོ་མ་རེད་པ། བྱས་ཙང་ཨ་ནི་ང་ཚོའི་འཚོ་བ་ནང་ལ་ཡིན་པས་ན་ཡང་ཇོ་ནི་ཌེབ་དང་ག་རེ་འདི་ལབ་ཡ་ཞིག་འདུག་ཁོ་རང་ཚོ་ཨེམ་བར་ཧར་གྱི་སྒྲུང་འདི་མང་པོ་འདུག་བཟའ་ཚང་ལབ་ཡ་འདི་བར་དུ་ག་རེ་བྱུང་མིན་ང་ཚོས་ཧ་གོ་མ་རེད་ཞུ་ཡིན། ཨ་ནི་ག་ན་མ་ད་2022་སྤྱི་ཟླ་12་པའི་ནང་ལ་ཇོ་ནི་ཌེབ་ཁོ་རང་ལ་འཐབ་བཞག་རེད་པ། ཁོ་རང་ལྟད་མོ་འདུག་ནེཊ་ཕི་ལིག་སི་ནང་ཁྱེད་རང་ཚོ་གཟིགས་དང་། ཁོ་རང་གི་ཅ་ལག་གཞུ་ཡ་གཞུ་གི་འདུག་ད་གདོང་རྒྱག་གཞུ་གི་འདུག་ར། ནང་གི་ཅ་ལག་དེ་ཚོ་གདོང་རྒྱག་གཞུ་ཅ་ལག་བརྡབ་བྱེད་ཀྱི་འདུག་ཡིན་ནའི་ལ་སོ་སོའི་བཟའ་ཟླ་ལག་པ་བཀྱག་རྒྱུ་དང་ཅི་ཅེས་མི་འདུག་ར་བ། ད་ལྟད་མོ་ནང་མཐོང་ད་དངོས་ཡོད་གནས་ཚུལ་ཧ་གོ་མ་རེད་བ། བྱས་ཙང་ཨ་ནི་ཁྲིམས་ཁང་ནས་ཡིན་པ་ན་ཁོ་རང་ཐོབ་བཞག་ཟེར་བ། ཇོ་ནི་ཌེབ་ཁོ་རང་ཐོབ་བྱས་ཡིན་པ་ན་ད་ལྟ་ཨེམ་བར་ཧར་གྱིས་ཡིན་པ་ན་ཁོ་ལ་སྒོར་མོ་ མི་ལི་ཡན་1་རེད་བ། ས་ཡ་1་སྤྲད་ལ་ཤག་ཌོ་ལར། ཌོ་ལར་1་སྤྲད་རྒྱུ་དེ་ས་ཡ་1་སྤྲད་རྒྱུ་དེ་མིན་ན་ཁོ་རང་གིས་ད་ཞལ་འདེབས་བརྒྱབ་བཞག་ཤག་དཔེ་ཆ་དེ་ཡིན་ན་རེད་བ། འོ་འདྲ་ཡོད་རེད། ད་ལོ་རྒྱུས་ཡིན་པས་ན་ཨིན་ཇིའི་ལྟད་མོ་འཁྲབ་མཁན་དེ་ཚོ་ཡིན་པས་ན་རེད། ང་ཚོ་མི་སེར་དཀྱུས་མའི་འཚོ་བ་ནང་ཡིན་པས་ན་བཟའ་ཚང་དེ་ལ་དེའི་བར་དུ་ལ་རྙོག་དྲ་བྱུང་རྒྱུ་དེ་ང་ཚོས་ནམ་ཡང་ཇུས་གཏོགས་མ་བྱས་ན་ཡག་ཤོས་ཤག་ཞུ་ཡིན་ར། ག་རེ་དངོས་གནས་ཡིན་ག་རེ་རྫུན་མ་ཡིན་ཧ་གོ་མ་རེད་བ། ཡང་ཧ་གོ་མཁན་དེ་བཟའ་ཚང་གཉིས་དེ་གཉིས་གཉིས་བར་དུ་ལ་ཧ་གོ་ར། ཁོ་གཉིས་གཉིས་བར་དུ་ཧ་གོ་ར། གལ་སྲིད་དེ་རིང་གནམ་གྲུ་དེ་སྒོ་ཕྱེ་དུས་ཙམ་པས་ཧྥ་རན་སི་གི་སྲིད་འཛིན་མ་ཁྲོན་ཁོང་གིས་ཁོ་རང་གི་བཟའ་ཟླ་ལ་ཨ་འདྲ་བྱེད་རྒྱུ་ཞིག་མཐོང་བ་ཡིན་ན་ཨ་ནི་ཡང་སྤྱི་ཚོགས་ནང་རྦད་དེ་སྐད་གྲགས་ཤོར་བ། ཁྱོ་གས་སྐྱེ་དམན་རྫོགས་ཀྱི་ས་འདྲ་ལག་པ་ཞིག་ར། དོན་དངོས་པོ་ཐོག་ག་རེ་ཡིན་ཧ་གོ་མ་རེད་བ། ཅི་བྱས་ནས་ཡང་ཅིག་བུ་ལ་སྡུག་ཅག་རེད་ལབ་སྲིད་རེད་བ། ཡང་བུ་ལ། ཁོ་རང་ཚོ་ཇོ་ནི་ཌེབ་དང་ཨེམ་བར་ཧར་ལ་ཁོ་གཉིས་ཀྱི་ལྟད་མོ་དངོས་གནས་ཡོད་མ་རེད་པས། འོ་འདི་འདིར་ཤག་ནེཊ་ཕི་ལིག་སི་ནང་དུ་ངས་སྔོན་མ་ལྟ་ཡིན་པ། ཟེར་ན་འདི་ལྟད་མོ་ཆེན་པོ་ཞིག་འདུག་ད་རྡོག་རྡོག་དེ་ཡིན་པ་ན་བུད་མེད་དེ་ཁྱོ་ག་ལ་རྫུན་མ་བཤད་བྱས་ཡིན་པས་ན་རྫོགས་ཀྱི་ལས་ད་བྱས་པ་ཁོས་ད་མི་སྐད་གྲགས་ཆེན་པོ་ཞིག་ཡིན་དུས་ཙམ་པས་ཌི་ཕེམ་ལ་ར་མིང་ཆད་བཟོས་བྱས་པ་འོ་འདྲ་རེད་འདུག་བ། མཐའ་མའི་ཐག་གཅོད་དེ་ཡིན་པས་ན་ཨ་ནི་ཁོ་ལག་པ་བཀྱག་མི་འདུག་ལབ་ནས་དེ་ནས་འདྲ་མོས་ལབ་ནས་ཞིག་བྱས་མི་འདུག་ག་བྱས་ཙང་དང་པོ་མོས་ད་ཅིག་ལབ་དུས་ཙམ་པ་ཡིན་ན་སྤྱི་ཚོགས་ནང་ལ་རེད་ད་གསར་ཁང་ནང་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། འཛམ་བུ་གླིང་ཁྱོན་ཡོངས་ཀྱིས་ཁོ་ལ་སྡུག་ཅག་རེད་ལབ་བྱས་ཡིན་པས་ན་སྐྱོན་འཛུགས་བྱས་བྱས་པ། མོས་མིག་ཆུ་ར་ཞིག་བཏང་ཅིག་ཁྱོ་གས་ཉེས་རྡུང་བཏང་གི་ལབ་བྱས་དེ་རྫུན་མ་རེད་འདུག་ག་ད་ག་ན་མ་ན་འོ་འདྲ་ཤག་ཁོ་རང་ཚོ་བཟའ་ཚང་ལ་དེ་བར་དུ་ལ་གནས་ཚུལ་ག་རེ་བྱུང་གི་ཡོད་མེད་དེ་བཟའ་ཚང་དེ་གཉིས་གཉིས་ཀས་ཧ་གོ་རེད་བ། ཡང་ང་ཚོ་ཕྱི་ལོགས་མི་གསུམ་པ་དེ་ཡིན་པས་ན་དངོས་ཡོད་གནས་ཚུལ་དེ་ཅིག་ཧ་གོ་མ་རེད། བུ་མོ་དེ་མིག་ཆུ་བཏང་དུས་ཡིན་པས་ན་བུ་མོ་དེ་སྙིང་རྗེ་བྱས། བུ་མོ་དེ་རྒྱབ་སྐྱོར་བྱས། ཡང་དེ་བྱས་ནས་གནས་ཚུལ་དངོས་གནས་དེ་ཧ་གོ་དུས་ཙམ་པས་བུ་དེ་སྙིང་རྗེ་ཨ་ཙི་བུ་དེ་བུ་མོ་དེ་རྫུན་མ་རེད་ཤག་བུ་དེ་སྙིང་རྗེ་བསམ་བསམ་ཞིག་གནས་ཚུལ་འདྲ་མང་པོ་འདུག་ག་ད་མི་སྐད་གྲགས་ཆེན་པོ་ཡིན་པས་ནས་རེད། ང་ཚོ་མི་སེར་དཀྱུས་མ་ཡིན་པས་ནས་ལས་འཚོ་བ་ནང་ད་བཟའ་ཚང་ལས་ཕོ་མོ་ལ་བར་དུ་ལ་བཟའ་ཚང་ཅིག་ཟིན་ཚར་དུས་ཡིན་པས་ན་རྙོག་དྲ་དེ་ཡོད་རེད་བ། འོ་འདྲ་རེད་ཤག་ཁོ་རང་ཚོ་ག་ན་མ་ན་འོ་འདྲ་ཤག་དེ་རིང་གསར་འགྱུར་བཤད་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་ཞིག་འོ།